བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་ཐོ་ཆུང་ཆུང་ཞིག་སོ་སོ་སོ་སྤྲད་སོང་། དེ་རིང་ཉིན་ཐོ་དེ་ག་རེ་རེད་ཟེར་ན། ཀརྨ་བློ་བཟང་ལགས་ཀྱིས་ཁོ་རང་ཚོགས་པའི་ནང་བཀའ་འགྱུར་ཞིག་ཕུལ་བ་རེད། དེ་རིང་དང་པོ་འདི་ལ་བསླབ་པ་དུས་ཆེན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བསླབ་པ་དུས་ཆེན་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ངའི་ཉིན་ཐོ་ཞིག་ཟིན་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བསླབ་པ་དུས་ཆེན་རེད། དེ་བྱས་ནས་དེ་ཀརྨ་བློ་བཟང་ཁོ་རང་གིས་བཀའ་འགྱུར་ཅིག་ཚོགས་པ་ལ་ཕུལ་བ་རེད་ཤག་དེ་བྱེད་དུས་ད་ཞོགས་ཀས་ནས་འབྲས་སིལ་དང་གསོལ་ཇ་དེ་འདྲ་གྲ་སྒྲིག་བྱས་པ་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་དེ་རིང་ཉིན་ཐོ་དེ་ཚང་མ་སྤྲོ་པོ་ཡོང་གི་རེ་བ་ཡོད། ངས་ཞུ་ལ་ཉིན་ཐོ་སྟོན་གི་སྟོན་གི་བྱེད་དགོས། བཀའ་འགྱུར་གདན་འདྲེན་ཞུ་དུས་ད་སྟོན་གི་སྟོན་གི་བྱས་སོང་། དེ་ལ་ཀལ་གྷི་རི་བོད་རིགས་མཐུན་ཚོགས་ཀྱི་ག་རེ་ཟ། ཚོགས་ཁང་རེད། ང་རང་ཚོ་སྤྱི་ཁང་ཟེར་ན་དེ་རེད། ཐ་ཚ་དེ་རེད། དེ་འདྲ་བྱས་ནས་དེ་དེའི་ཉིན་ཐོ་འདི་དེ་ཡིན། དེ་དེ་ཞུ་ལ་མི་མང་དེ་སུ་སླེབས་ཀྱི་ཡིན་གྱི་རེད། དེ་བྱས་ནས་དེ་སྟོན་གི་སྟོན་གི་བྱེད་དགོས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་བྱས་ནས་དེ་དེ་རིང་རླུང་རྟ་དེ་ང་ཚོ་སྤྱི་ཁང་གི་མདུན་ལ། དེ་ང་ཚོ་བསང་གསོལ་བཏང་ས་རེད། དེ་ཁ་སང་ང་ཚོ་ཚོགས་གཙོ་ལགས་ཀྱིས་ཁ་སང་རང་བཟོས་བཞག་རེད། དེ་ད་ག་ནང་བཞིན་དར་ལྕོག་ཚོ་ཡང་མ་ཎི་དེ་མ་ཎི་དར་ལྕོག་དེ་དཔེ་ཡག་པོ་བཙུགས་བཞག་དེ་བྱས་ནས་དེ་དེ་རིང་ཡང་བཀའ་འགྱུར་གདན་འདྲེན་ཞུ་དུས་ད་མ་ནི་ཡང་ང་ཚོ་གི་ག་རེ་ཟེར་ན་རླུང་རྟ་དེ་འདྲ་གསར་པ་བསྒར་ཡོད་རེད། དེ་ཚང་མ་ང་ཉིན་ཐོ་ཟེར་ནང་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་རང་ཚོ་ངེད་ཀྱི་ཉིན་ཐོ་ཟེར་ནང་གི་ཚང་མ་ལ་བཀའ་འགྱུར་འདྲ་བའི་ཆེད་ཁྱེད་རང་ཚོ་མཇལ་ཁ་ཡག་པོ་ཅིག་ངས་བཏང་དགོས། དེ་བྱས་ནས་དེ་ག་རེ་ཟེར་ན་གངས་དེ་འདྲ་དཔེ་ཆུང་ཤུགས་ཆེན་པོ་འདུག་དེ་འདྲ་བྱས་ནས་དེ་ངས་ཚང་མ་ལ་ག་རེ་ཟེར་ན་དེ་འདྲ་མ་གཏོགས་ཧང་སང་གིས་ང་ལ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ང་ཁ་སང་བརྙན་ཐུང་ཁ་སང་རང་བཟོས་རེད། ཡུ་ཊུབ་དེ་ང་སབ་སི་ཀ་རེབ་ད་གོ་ནས་400་ཙམ་ཆགས་ཤག་དེ་ཚང་མ་གིས་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ད་ལྟ་ཡིན་ན་གསར་པ་ཟེར་མཁན་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ལའིཀ་ཤེར་བྱེད་མ་བརྗེད་རོགས། སོ་སོའི་ནང་མི་ནང་ལོགས་ལ་ཡིན་ན་ཚང་མ་རྒྱབ་སྐྱོར་བྱེད་རོགས་གྱིས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། आज का मैं एक ठो यूट्यूब बना रहा हूँ उसको। तो आज हम लोग को इधर में कैलगरी वो हम लोग को Tibetan community hall है ये, उसका लिए आज एक ठो, उसका नाम कमल लोसांग है, उसने एक ठो पूजा का किताब बहुत ज़्यादा होता है, वो हम लोग को कम्युनिटी का डोनेशन दिया है, वो थोड़ा बाद में आएगा। हम लोग को इधर में कम्युनिटी में काम करने वाले लोग को सब आकर चाय वो बना, हम लोग को देसी बोलता है ऐसे फ्राइड राइस, काजू क्या किशमिश डाल के वो एक ठो हम लोग का वही बनाता है, वही बना निकले आया था। तो आप लोग को फिर मैं आज छोटा सा एक ठो वीडियो डाल दूंगा, तो आप लोग को फर्स्ट से लास्ट तो देखो। तो अगर मेरा नया दिख रहा है तो like share subscribe करने के लिए बिल्कुल मत भूलना। इससे भी आप लोगों को बहुत साथ देता है। मेरा कल मेरा सब्सक्राइब400 हो गया, व्यू तो बहुत है, सब्सक्राइब400 हो गया। जैसे भी साथ दे दो तो सबको ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སེ། དེ་ངས་ཞུ་ལ་སྟོན་གི་སྟོན་གི་བྱེད་དགོས། ཡ་ཡ་དེ་ང་ཚོ་དང་པོ་དེ་སོང་དང་སོང་གྲ་སྒྲིག་བྱེད་ཀྱི་འདུག་ཡ་ཡ་ལགས་སེ། སྐྱེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ནོ་བེམ་པར། ཁ་བཏགས། ཁ་བཏགས་ཁ་ཡིན། ཨ་ལེ་ཡ། ཨོ་ད་གང་ཅི་གདན་འདྲེན་ཞུ་ཡ་འགོ་ཚུགས་སོང་། ལགས་སོ། ད་ལྟ་དེ་དེ་རིང་ཀརྨ་བློ་བཟང་ཁོ་རང་གིས་ང་ཚོ་ཚོགས་པ་ལ་བཀའ་འགྱུར་ཅིག་ཕུལ་བཞག་རེད། དེ་བྱས་ནས་ད་ང་ཚོ་ད་ལྟ་དེ་རིང་བསླབ་པ་དུས་ཆེན་ཉིན་མོ་འདི་ལ་ད་ང་ཚོ་གི་བཀའ་འགྱུར་འདི་ཚོགས་ཁང་ལ་གདན་འདྲེན་ཞུས། ད་མི་མང་དཔེ་མང་པོ་སླེབས་ཤག་དེ་བྱས་ནས་དེ། དེ་རིང་ཁ་རག་དཔེ་ཡག་པོ་བྱས་སོང་། གོང་ནས་གོང་དུ་འཕེལ་བར་ཤོག་སངས་རྒྱས་ས་ལ་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་ད་ཚང་མ་རྫོགས་སོང་། ད་ནང་ལོགས་ལ་བཞུགས་བྱས་ད། ཕྱི་ལ་དེ་དཀར་ཆག་དེ་གོ་མ་ར། དཀར་ཆག་དེ་མི་དགོས། གཏོང་ཤེས་ར། ཆོས་བཤད་ཀྱི་རང་ཡིན་ནས་འདོན་པ་ཡིན་པ། ལོ་བརྒྱ་སྟོང་དུ་ཞིག་ཡིན་ཡང་ཆོག་དཔེ་ཡག་པོ་བྱུང་སོང་ཡ། ཡག་པོ་ཞུས་སོང་བྱས་བྱས། ཕྱག་དཔེ་བྱུང་སོང་དཔེ་ཡག་པོ་བྱུང་སོང་། འདི་ཚང་མ་དེ་ཚོ་འདི་ནས་བརྒྱད་སྟོང་ལ་འདི་རེད། བརྒྱད་སྟོང་ཚར་གཅིག་ལས་འདི་ཆ་ཚང་ལས་ཡག་པོ་ཆེ་ཡིན། ད་འདི་སོང་། ད་འདི་ལྟ་ད། ད་ད་དཔེ་ཡག་པོ། Sorry. Sorry. ཆེད་དུ་ལ་ཡ་ཡིན། ཨ་ནི་ཀ་བ་འདི་ལ་ཕལ་ཆེར་སྤྱི་བཏང་ཁོ་རང་ཕུལ་འདི་ཡིན་ནའི་རི་མོ་འདི་ཕལ་ཆེར་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད། འདི་ཅིག་ཞུ་ན་བསམ་སོང་། འདི་མཉམ་དུ་ལ་ངས་འདི་ཞུ་ན་བསམ་སོང་། ད་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་ཡོད་རེད། འདི་སྒང་ལ་དམིགས་བསལ་གྱི་ད་ལྟ་ང་ཚོའི་གི་སྤྱི་པའི་གི་ཚོགས་ཁང་ཆེད་དུ་རང་གི་ཨ་ནི་ད་དེ་ཞུས་བྱས། མཚན་རྟགས་གནང་རྒྱུ་ཞིག་འདི་ང་ཚོ་རྒྱུན་ལས་ཚང་མས་ཀྱི་ཚབ་བྱས་ཏེ་འདུག་ང་ཚོ་སྤྱི་པ་ལ་ང་ཚོ་ཕུལ་བ་ཡིན་ཟེར་ནས་ཞུ་ཡ་ཡིན། ད་ལྟ་ཨ་ནི་འདི་ད་སོ་སོའི་གི་ད་ཚོགས་གཙོའི་གི་ལས་ཡུན་ད་འཁྱོལ་འགྲོ་གི་འདུག་འཁྱོལ་འགྲོ་དུས་ཙམ་ནས་སོ་སོའི་གི་ད་ཚོགས་གཙོའི་གི་འགན་ཡོད་པའི་ཆ་ནས། ཨ་ནི་ད་ང་ཚོ་སྤྱི་ཁང་ཅིག་ཡོད་ད་ཡོད་རེད། དེ་སྤྱི་ཁང་ཆེ་ནས་རེད་ཆུང་ནས་རེད། སྤྱི་ཁང་རང་རེད། ད་གང་ཅི་ཀལ་ཀ་རི་གི་སྤྱི་ཁང་ཆུང་ཆུང་ཡོད་ནས་རེད། ཊོ་རོན་ཊོ་གི་སྤྱི་ཁང་ཆེན་པོ་ཡོད་ནས་རེད། ནིའུ་ཡོག་གི་སྤྱི་ཁང་ཆེན་པོ་ཡོད་ནས་གང་ཅི་སྤྱི་ཁང་སྤྱི་ཁང་རང་རེད། ཡིན་ནའི་ང་ཚོའི་སྤྱི་ཁང་འདི་ལ་གང་ཅི་མཚན་འདི་འདྲ་རྒྱས་པོ་ཅིག་ཡོད་མ་རེད་པ། འདི་སོང་ཙང་ང་ཚོས་ཀྱི་ད་ལྟ་ཕྲུ་གུ་ཡི་ནང་ལ་རྒྱལ་བ་རིན་པོ་ཆེ་ཡར་སྙན་སེང་ཞུས་བྱས། ཨ་ནི་ང་ཚོའི་གི་སྤྱི་ཁང་འདི་ལ་ཨ་ནི་མཚན་ཨ་ནི་གསོལ་རས་གནང་ནས་ད་ལྟ་སྦུག་དམ་དང་མཉམ་དུ་ད་སང་ཉིན་གནངས་ཉིན་རང་འཇོག་གི་ཡོད། འདི་མཇུག་གུ་ང་ཚོ་པར་སྒྲོམ་ནང་བླུགས་བྱས་འདུག་བཞག་གི། ཨ་ནི་མཚན་འདི་དཔེ་མི་སྲིད་ཡག་པོ་ཅིག་སྐུ་མདུན་ནས་གསོལ་རས་གནང་ཤག་ཨ་ནི་མཚན་འདི་འདི་བྱམས་བརྩེ་འཕེལ་རྒྱས་ཚོགས་ཁང་། ང་ཚོའི་སྤྱི་ཁང་རེད། སློབ་གྲྭའི་ངོ་རྒོལ་གྱི་རྒྱུན་ལས་ཁུར་ལྷག་ཁུར་ཁ་ལྷག་མ་དང་སོ་སོའི་གི་འགན་ཡོད་པའི་ཆ་ནས་ང་ཚོའི་རྒྱུན་ལས་ཚང་མས་ཀྱི་འདུག་སེ་ཞུ་ཡོད། ད་མ་འོངས་པ་ལ་ང་ཚོའི་ཀལ་ཀ་རི་ལ་སྤྱི་ཁང་ད་ད་ལྟའི་གི་མ་གནས་པ་ཡང་གསར་པ་ག་རེ་ཡིན་ནའི་ང་ཚོ་སྤྱི་ཁང་གནས་པ་ཡི་གཞུག་གུ་ལ་མིང་དེ་ད་ག་རང་གནས་ཀྱི་རེད། གོ་སྒྲིག་ཞུ་ཡ་ཡིན། ཚང་མ་ཕེབས་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ཚིག་གཅིག་ཞུ། ད་ལྟ་འདི་ཚོགས་འདུ་འདིའི་སྒང་ལ་ལམ་སྟོན་འདི་གཙོ་བོ་དགེ་བཤེས་ལགས་ཀྱིས་ཕྱག་རོགས་ཞུ་གནང་སོང་ར། འདི་སྒང་ལ་ད་ལྟ་ཀ་སི་ཊམ་ཁི་ལི་ཡན་ལ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དུས་ཚོད་བཏང་སོང་། ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། འོ་འདི་འདྲ་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ། ང་རང་གི་བསམ་ཚུལ་ཚིག་འགའ་ཤས་རེ་ཞིག་ཞུ་ཡ་ཡིན། ད་གཙོ་བོ་ག་རེ་ལབ་ན་ད་འདི་ད་ལྟ་ང་ཚོ་འདི་རྒྱུན་ལས་ལས་ཐོག་ཚོ་ད་འབྱོར་པ་ཚ་དྲོད་རེད། དངོས་གནས་དྲང་གནས་ཞེ་དྲག་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་སྒེར་པའི་ངོས་ནས་རྒྱུན་ལས་ཚོ་དངོས་གནས་དྲང་གནས་ཧ་ད་ད་ཡག་པོ་བྱས་སོང་། ང་རང་གི་བསམ་མཐོང་ཚུལ་ལ་ད་སྔོན་མ་ནད་གཡོག་ཡོད་པའི་སྐབས་ལ་རེད། དེ་ནས་ཡང་ང་ཚོ་འདི་འདྲ་དེ་སྐྱོ་མེད་འགན་མེད་དེ་འདྲ་འགྲོ་བའི་སྐབས་ལ་རེད། དེ་འདྲ་དེ་རྒྱུན་ལས་ཚོ་གི་ཞེ་དྲག་གི་དུས་ཚོད་བཏང་སོང་། རོགས་པ་བྱས་སོང་། དེ་མི་ཚེ་འདི་ཕྱག་ལས་ཡག་པོ་གནང་སོང་། མ་འོངས་པ་རྒྱུན་ལས་ཡང་དེ་འདྲ་གནང་མཁན་དགོས་ཡག་གི་རེ་བ་དང་། ད་ལྟ་གི་རྒྱུན་ལས་ཚོ་ལ་ང་རང་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཀརྨ་བློ་བཟང་དངོས་གནས་དྲང་གནས་དཔེ་མི་སྲིད་ནས་ལྷག་བསམ་ཅན་ཞེ་དྲག་ཡག་པོ་རེད། ད་ད་ནི་ང་ཚོ་ཚོགས་པ་ལ་ཏན་ཏན་འདྲ་རེད། ད་རེས་ཁྱེད་རང་གི་བཀའ་འགྱུར་ཅིག་ཁག་དགོས་རེད། དེ་ནས་རིམ་པ་བྱས་འདི་ང་ཚོ་མ་འོངས་པ་ཚོགས་པ་ནང་ལ་ཡང་ཅིག་སྐུ་འདྲ་ཞེ་དྲག་བཟང་མཁན་འདྲ་ཡང་དེ་འདྲ་ཚོགས་པ་ལ་འདི་འདྲ་རག་དེ་རིམ་པ་ད་རེས་ནས་ཏན་ཏན་གི་མགོ་འདྲ་དེ་ཀརྨ་བློ་བཟང་གི་ལམ་ཁ་འདྲ་དེ་བཙུགས་པ་རེད། ད་ང་ཚོ་ཚོགས་པ་ལབ་མཁན་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་ག་གེ་དོ་སྣང་མ་བཟོ་དེ་ལས་ཚོགས་པ་ལབ་མཁན་དེ་ཅིག་མ་དགོས་བཟོ་ལྟ་འདྲ་ཟིག་ཡོད་རེད་ཟེར་ཏེ། ཡིན་ན་ཚོགས་པ་ལབ་མཁན་དེ་ཞེ་དྲག་གི་གལ་ཆེན་པོ་སོ་སོ་ལ་མེད་ན་མི་འབྱུང་མཁན་དེ་ཆགས་བསྡད་ཡོད་རེད། དེ་ནས་ད་འདི་བཀའ་འགྱུར་ལབ་མཁན་དེ་དཔེ་མི་སྲིད་རྒྱ་ཡིག་གི་བཀའ་འགྱུར་རིན་པོ་ཆེ་དཔེ་མི་སྲིད་རྩ་ཆེན་པོ་རེད། ད་ངས་མང་ཆེ་ཆེ་ཁྱེད་ཚོ་ཤེས་དགོས་མ་རེད། མང་ཆེ་ཆེ་ཁྱེད་ཚོ་གི་ཆེ་ཡོད་རེད། ག་རེ་ལབ་ན་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ལ་གཉིས་ཁོ་ན་ངེས་ཡོད་རེད་ལབ་རེད། ད་མང་ཆེ་ཆེ་ཆེ་ཡོད་རེད། ག་རེ་དེ་ངས་ངའི་རྒྱུ་མཚན་ག་རེ་ལབ་ན་སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུངས་རེད་ལབ་ན། བསྟན་པའི་དམ་ཆོས་རྣམ་གཉིས་ཏེ་ཟེར། རྣམ་གཉིས་གཉིས་ལ་ད་གྲངས་ཀ་གི་གཉིས་དེ་རེད། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དང་། དེ་ཚེ་སྨྲ་བར་བྱེད་པ་ཡི། སྒྲུབ་པ་བྱེད་པ་ཁོ་ན་ཡིན་ལབ་ནས་འོ་དེ་ནི་ཁོ་ན་དེ་སྦྱོར་ཡོད་རེད། ཁོ་ན་ལ་དེ་ཨ་དེ་ག་རེ་ལབ་ན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ག་རེ་ལབ་ན་མ་ལབ་ན་གཉིས་ཁོ་ན་མ་གཏོགས་ཡོད་མ་རེད་ད་ཟེར། གྲངས་གཉིས་ཁོ་ན་ངེས་ཡོད་རེད་ཟེར། སངས་རྒྱས་ཀྱི་བསྟན་པ་དེ་ལ། ད་སངས་རྒྱས་ཀྱི་བསྟན་པ་དེ་ལ་གྲངས་གཉིས་ངེས་པ་ཡིན་ན་གྲངས་གཉིས་དེ་སངས་རྒྱས་ཀྱི་བསྟན་པ་གཉིས་དེ་ག་རེ་རེད་ལབ་ན། ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ་གཉིས་དེ་རེད་གསུངས་པ་རེད། ད་ལུང་གི་བསྟན་པ་དེ་རྒྱ་ཡི་བཀའ་འགྱུར་རིན་པོ་ཆེ་རེད། ལུང་གི་བསྟན་པ་དེ་དེ་རེད། འོ་ན་ད་ལུང་གི་བསྟན་པ་དེ་ནི་ལུང་གི་བསྟན་པ་དེ་ད་ག་ཚོད་དེ་ལས་ག་དེ་ནི་ཅ་ལག་ག་ཡིན་ན་ག་ཚོད་ནི་ག་ཡ་ཨ་རེད་ལབ་ན་མ་རེད་ད་ཟེར། ད་ལུང་གི་བསྟན་པ་འཛིན་པ་བྱེད་དགོས་རེད་ཟེར། འོ་ན་ད་ལུང་གི་བསྟན་པ་དེ་འཛིན་པ་བྱས་ན་ལུང་གི་བསྟན་པ་དེ་ག་འདྲ་འཛིན་དགོས་རེད་ལབ་ན། ལུང་གི་བསྟན་པ་དེ་ལ་ཐོས་པ་བྱེད་དགོས་རེད་ཟེར། དེ་ནས་ག་རེ་འཛིན་པ་བྱེད་དགོས་རེད། འཆང་བ་བྱེད་དགོས་རེད། ད་བློ་དགོས་རེད། འཛིན་པ་འཆང་བ་ལ་ནི་བློ་དགོས་རེད་ཟེར། ལུང་གི་བསྟན་པ་བློ་དགོས་རེད་ཟེར། ཐོས་པ་བྱེད་དགོས་རེད་ཟེར། སྦྱང་བ་བྱེད་དགོས་རེད་ཟེར། ད་ལུང་གི་བསྟན་པ་འཛིན་ཚུལ་དེ་རེད། ལུང་གི་བསྟན་པ་དེ་ཐོས་པ་བྱེད། འཛིན་པ་བྱེད། བློ་བ་བྱེད་དེ་ལུང་གི་བསྟན་པ་དེ་འཛིན་ཚུལ་རེད་ཟེར། ད་རྟོགས་པའི་བསྟན་པ་དེ་ག་འདྲ་ལབ་ན་ལུང་གི་བསྟན་པའི་གི་དོན་དག་དེ་ཉིད་ད་སོ་སོ་གི་ཉམས་སུ་ལེན་ནས་སོ་སོ་སེམས་རྒྱུད་འགྱུར་བ་བཏང་ནས་སེམས་རྒྱུད་ལ་སེམས་པ་བཟང་པོ་ག་ཚོད་འཁྲུངས་བསྡད་དེ་དེའི་སེམས་པ་བཟང་པོ་དེ་ སྟོན་པའི་གི་བསྟན་པ་རེད་ཟེར། ད་ལུགས་ཀྱི་བསྟན་པ་དང་སྟོན་པའི་བསྟན་པ་གཉིས་མ་གཏོགས་ཡོད་མ་རེད་གསུངས་ནས། ད་རེས་ལུགས་ཀྱི་བསྟན་པ་རིན་པོ་ཆེ་དེ་ད་རེས་འདི་ཀརྨ་བློ་བཟང་འདི་གདན་འདྲེན་བྱེད་དགོས་རེད། དེ་ཡིན་ཙང་ནི་ད་རེས་དེ་ཡ་དེའི་ཁྱད་པར་ཅན་ད་ཆོས་རྩ་ཆེན་པོ་ལུགས་ཀྱི་བསྟན་པ། ད་སངས་རྒྱས་ཀྱི་བསྟན་པ་ལས་རྩ་ཆེ་དེ་ད་ང་ཚོ་མི་ཚང་མ་དེ་ངོས་ལེན་བཟོ་བསྡད་དགོས་རེད། སངས་རྒྱས་ཀྱི་བསྟན་པ་ནང་ནས་ལུགས་ཀྱི་བསྟན་པ་ད་རེས་འདི་ལ་གདན་འདྲེན་བྱེད་དགོས་རེད། ད་ད་རེས་གདན་འདྲེན་བྱེད་ས་དང་ང་ཚོ་ཚོགས་པའི་གི་སྤྱི་ཁང་ལ་རྟེན་འབྲེལ་འདྲ་དེ་གི་ད་རེས་ཚོགས་གཙོ་གི་མིང་གསར་པ་དང་ད་རེས་བསྟན་སོང་བ། ཚོགས་པའི་གི་མིང་གསར་པ། དེའི་མིང་གསར་པ་ད་རེས་མ་ཆོག་གྲངས་བཟོ་ཉིན་གོང་ལ་བཀའ་འགྱུར་རིན་པོ་ཆེ་དེ་འདི་རེད། དེ་སླེབས་ཡག་གི་དུས་ཚོད་དང་དེའི་ཁྱད་པར་ཅན་ལྷ་བབས་དུས་ཆེན། ད་ལྷ་བབས་དུས་ཆེན་དེ་མང་ཆེ་ཤོས་ཁྱོད་ཚོ་ད་ཧ་གོ་བ་རེད། འགྲེལ་བཤད་རྒྱག་དགོས་པ་ཡོད་མ་རེད། ད་ལྷ་བབས་དུས་ཆེན་དེ་དེའི་ཁྱད་པར་ཅན་ཡིན་པའི་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་ང་ཚོ་གནས་ཁྱད་པར་ཅན་ལ་དང་དེའི་ཁྱད་པར་ཅན་ལ་དེ་དང་པོ་ཉིད་ནས་དུས་ཚོད་དེ་ཁྱད་པར་ཅན་ཡིན་པ་དང་དང་པོ་ཉིད་ནས་གནས་དེ་ཁྱད་པར་ཅན་ཡིན་པ་དང་མ་རེད། གནས་ཁྱད་པར་ཅན་དེ་དེའི་ཁྱད་པར་ཅན་ལབ་མཁན་དེ་ག་རེ་ལབ་ན། བླ་མ་རྩ་ཆེན་པོ་དང་ཆོས་རྩ་ཆེན་པོ་གི་དེའི་དང་གནས་དེ་པ་གཞན་གྱིས་ལོག་འགྲོ་ས་གི་ད་དེ་འདྲ་གི་གནས་དང་དེའི་དང་དེའི་ཁྱད་པར་ཅན་ལབ་རེད། ད་དེ་ཡིན་ཙང་ནས་དཔེར་ན་ང་རང་ཚོ་དཔེ་བཞག་པ་ནི་རྒྱ་གར་རྡོ་རྗེ་གདན་དང་དེ་ཟེར་ནས་སངས་རྒྱས་ས་མ་རྒྱས་སྔ་ལ་རྒྱ་གར་རྡོ་རྗེ་གི་ཁོ་ཅིག་གནས་རྩ་ཆེན་པོ་ཁས་བརྩི་གི་མ་རེད། ད་ཁོ་གནས་རྩ་ཆེན་པོ་བརྩི་བ་ཟེར་གི་དེ་ལ་སངས་རྒྱས་ས་རྒྱས་ས་ཡིན་པ། སངས་རྒྱས་ས་རྒྱས་ས་དེ་ས་ཆ་ག་གེ་ལ་ས་མ་རྒྱས་ན་རྡོ་རྗེ་གདན་ལ་སངས་རྒྱས་དགོས་པ་དེ་སངས་རྒྱས་ཀྱི་རྟགས་དང་རྟེན་འབྲེལ་མང་པོ་ཅིག་ཡོད་པ་ཡིན་ཙང་ནས། གནས་དེ་ག་ནས་ན་བྱིན་གྱིས་བརླབས་པའི་གནས་དེ་ཆགས་འགྲོ་བ་ཡིན་ཙང་ནི། ད་དེ་འདྲ་གནས་རྩ་ཆེན་པོ་དེ་ལ་སོ་སོ་གི་ཆོས་ག་རེ་བྱེད་པ་ཡིན་ན་ཡང་གཞན་མའི་ས་ཆ་གཞན་མའི་ལ་བྱེད་ཡ་དང་མ་འདྲ་བ་ཆོས་བྱེད་ཡ་དེ་ལ་ནུས་པ་ཆེན་པོ་སྟོབས་ཆེན་པོ་ཚོད་སྟོབས་ཆེན་པོ་བསགས་ཐུབ་ཀྱི་རེད་གསུངས་རེད། ད་ད་རེས་ལྷ་བབས་དུས་ཆེན་གྱི་དུས་དེ་ལ་སངས་རྒྱས་བཅོམ་ལྡན་འདས་ལྷ་ཡི་ཡུལ་ནས་ད་ག་རེ་ན་ན་འཛམ་བུ་གླིང་གནས་མ་ལ་ཕེབས་དགོས་ཀྱི་དུས་ཁྱད་པར་ཅན་དེ་རེད་བསྡད་ཡོད་རེད། ད་རེས་ག་རེ་ན་ན་བོད་ཟླ་དགུ་པའི་22། ད་ལྟ་དེའི་ཁྱད་པར་ཅན་ཆགས་ཡ་ལ་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྟགས་དང་རྟེན་འབྲེལ་མང་པོ་དང་སངས་རྒྱས་བཅོམ་ལྡན་འདས་ལྷ་ཡི་ཞིང་ཁམས་ནས་མར་གདན་འདྲེན་ཞུ་མཁན་དང་གདན་འདྲེན་ཞུ་མཁན་ཚོ་དང་ད་བར་མ་རེད། མང་ག་དང་མ་ད་ཤ་རི་པ་དེ་ར་ཡོད་དེ་ག་ཁོ་ལ་རེད་དེ། མི་ཚང་མ་ཡོང་མ་ཐུབ་མ་མངོན་ཤེས་ཐོས་པ་མེད་པ་རྫུ་འཕྲུལ་ཐོས་པ་མེད་པ་ཞིག་རྐྱང་རྐྱང་རེད་བསྡད་ཡོད་རེད། ད་ཁི་ཚོ་གི་རྟགས་དང་རྟེན་འབྲེལ་དེའི་ཁྱད་པར་ཅན་དུ་བརྩིས་ནས་ད་བོད་ཟླ་དགུ་པའི་གི་22ལ་སངས་རྒྱས་དང་ལྷ་ཡི་ཞིང་ཁམས་ནས་མར་གདན་འདྲེན་ཞུ་ཡག་གི་དུས་ཚོད་རེད་བསྡད་ཡོད་རེད། ད་ལྟ་དེའི་ཁྱད་པར་ཅན་ཡིན་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན་ང་ཚོ་རིགས་པའི་གི་ནང་སྒྲུབ་ཐུབ་རེད། བོད་ཟླ་དགུ་པའི་གི་21ལ་གདན་འདྲེན་ཞུས་མི་འདུག 24ལ་གདན་འདྲེན་ཞུས་མི་འདུག་བོད་ཟླ་བརྒྱད་པ་ནང་ལ་གདན་འདྲེན་ཞུས་མི་འདུག་དྲུག་པ་ནང་ལ་གདན་འདྲེན་ཞུས་མི་འདུག་ལབ་ན་ཁོ་ག་རེ་ཡིན་ན་མེད་ན་ཁོ་རྟགས་དང་རྟེན་འབྲེལ་གྱི་དུས་ཚོད་ཙམ་ལ་བལྟས་ན་ད་བོད་ཟླ་དགུ་པའི་གི་22ལ་སངས་རྒྱས་བཅོམ་ལྡན་འདས་དང་ལྷ་ཡི་ཞིང་ཁམས་ནས་མར་གདན་འདྲེན་ཞུ་ཡག་གི་དུས་ཚོད་དེ་ཡིན་ཙང་ནི་དེའི་ཙང་ནི་དེའི་རྩ་ཆེན་པོ། ད་དེ་འདྲ་དེའི་རྩ་ཆེན་པོ་དེ་ལ་སོ་སོ་གི་ཅིག་དགེ་སྦྱོར་བྱེད་ཐུབ་པ་ཡིན་ན་དེའི་གི་དེའི་དེ་རྩ་ཆེན་པོ་ཞལ་ལོ་ཅན་ཡིན་པའི་ཆ་ནས་སོ་སོ་གི་དགེ་རྩ་དེ་དཔེ་མི་སྲིད་ད་ཅིག་ཕན་ཐོགས་ཆེན་པོ་ཡོད་པ་འོ་དེ་འདྲ་བྱེད་དགོས་རེད། དེ་ནས་ད་ང་ཚོ་འདི། ད་རེས་ནས་བཟུང་སྟེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་འདིའི་སྤྱི་ཁང་འདི་ནང་ལ་གདན་འདྲེན་ཞུ་དགོས་འདི་ལ་ད་རེས་ནས་བཟུང་སྟེ་འདི་སྤྱི་ཁང་དང་ཞལ་ལོ་རྒྱ་གི་ས་ཆ་དེ་ཆགས་བསྡད་ཡོད་རེད། ག་རེ་ལབ་ན་སངས་རྒྱས་ཀྱི་བསྟན་པ་འདི་བཞུགས་བསྡད་ས་གི་ས་ཆ་དེ་རེད། སངས་རྒྱས་བསྟན་པ་བཞུགས་ས་གི་ས་ཆ་དེ་ཞལ་ལོ་རྒྱ་མེད་ན་ད་ཞལ་ལོ་རྒྱ་ཡོད་ས་ཡོད་མ་རེད། དེ་ཡི་རྩ་ནས་ཁྱེད་རང་ཚོ་འདི་ལ་ཅིག་མཇལ་དར་མི་ཚེ་ཕུལ་ས་མ་དགོས་ན་བཀའ་འགྱུར་རིན་པོ་ཆེ་ལ་ཅིག་མཇལ་ཁ་མི་ཚེ་མ་དགོས་པ་ཡིན་ན་སོ་སོ་གི་ཚོད་ས་རེ་ཞོག་ཞེ་དྲག་ཡག་པོ་རེད་འདུག་རེད། ད་དེ་འདྲ་རེད། བཀའ་འགྱུར་རིན་པོ་ཆེ་རྩ་ཆེན་པོ་ཡིན་པ་དེ་འདྲ་རེད། དེ་ནས་ད་ད་དུང་ད་ནི་རྒྱལ་བ་རིན་པོ་ཆེ་སོགས་ཚད་མེད་བསྟན་ནང་ལ་འདུག་ཨ། ད་ང་ཚོ་ཚད་མེད་བསྟན་འདི་ཡིན་པ་ད་ང་ཚིག་འདི་འགྲོ་ཡིན་ན་མི་ཤེས། ད་ཚིག་མ་འགྲོ་ནི་ཤོར་འདྲ་ཞིག་རེད། ད་ནི་འདི་ད་ཚད་མེད་བསྟན་འདི་མང་ཤོས་ཁྱེད་ཚོ་ཧ་གོ་ར། ད་ནི་ཚིག་བརྗོད་གང་འོག་མ་དེ་རེད། ག་རེ། སྲིད་ཞིའི་རྡོ་ཟེར་ཡོངས་རྫོགས་ཐུབ་པའི་བསྟན། སྲིད་ཞིའི་རྡོ་ཟེར་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེ་དཔལ་དུ་རྒྱས། དེ་མཛད་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་འཕེལ་བར་མཛད་གསུངས་འདུག་ཨ། ད་ག་རེ་ན་ནི་སྲིད་ཞིའི་རྡོ་ཟེར་ཡོངས་རྫོགས་ཐུབ་པའི་བསྟན་ལ་གི་ཡོངས་རྫོགས་ཐུབ་པའི་བསྟན་ལ་དེ་ག་ལབ་རེད། བཀའ་འགྱུར་རིན་པོ་ཆེ། སྲིད་ཞིའི་རྡོ་ཟེར། སྲིད་ཞིའི་རྡོ་ཟེར་ལ་ནི་ག་ལབ་རེད། སྲིད་པ་འཁོར་བ། ཞི་བ་མྱང་འདས། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ང་ཚོ་མྱོང་བསྡད་མཁན་གྱི་སྡུག་བསྔལ་ཡང་སེལ་བྱེད་ཀྱི་སྨན་ལྟ་བུ་དེ་རྒྱལ་བའི་བསྟན་པ་ཡོངས་རྫོགས། རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པའི་བསྟན་པ་རིན་པོ་ཆེ་དེ་རེད་ལ་གི་ད་ལུང་བསྟན་པ་དེ་ད་ནི་འདི་སླེབས་ཚར་རེད། ད་དེ་ཡི་རྩ་ནས་ད་ང་ཚོ་ད་ལྟ་ཚོགས་གཙོ་ག་སོང་ཙང་མ་འོངས་པ་ང་ཚོ་ཅིག་ས་ག་ཟླ་བ་ཡིན་ན་དེའི་ཁྱད་པར་གྱི་ལྷ་བབས་དུས་ཆེན་ལ་ཡིན་ན་དེ་འདྲ་ལ་ཁྱེད་རང་ཚོ་ཁ་བ་དེ་འདི་ལ་པོ་ཏོ་རེ་རེ་མེད་ན་མ་ལ་ཅིག་ལེན་ནས་ཞལ་བཞེས་རེ་མི་ཚེ་བཟོ་མ་ཐུབ་ན་ཅིག་ལྷ་རེ་མི་ཚེ་མ་ཐུབ་པ་ཡིན་ན་ཡང་ཞེ་དྲག་གི་སྐལ་བ་བཟང་པོ་ཡོད་རེད། ཞེ་དྲག་གི་སྐལ་བ་བཟང་པོ་ཡོད་རེད། དེ་ནས་ད་ལྟ་དེ་ཅིག་གསུངས་ཡོད་རེད། ད་ང་དེ་ཚིག་ཏུ་འགྲོ་མི་འདུག་གོ། ད་ངས་དོན་དག་དེ་མ་བཤད་གོ། རྗེ་བཙུན་བྱམས་པ་མགོན་པོ་གིས་དེ་འདྲ་ཅིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ལབ་ན། སྤྱིར་བཏང་ང་རང་ཚོ་གི་ག་རེ་ན་ནི། ས་གཞི་ཐམས་ཅད་དུ་ས་གཞི། ས་གཞི་ལ་ནི་ད་ང་ཚོ་འཛམ་བུ་གླིང་གི་གནས་ས་དང་ཆུ་རི་རབ་ལ་སོགས་པ་ས་གཞི་ཐམས་ཅད་དུ་རིན་པོ་ཆེ་ཕར་ལ་བསྒྱུར། ད་རིན་པོ་ཆེ་ལ་ཕར་བསྒྱུར་ནས་ཉི་མ་རེ་རེ་དུ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་རྒྱུ་ཞིག་དགོས་པ་ཡིན་ན། ད་བསོད་ནམས་ག་ཚོད་དེ་བསགས་དགོས་རེད་ཟེར། ད་དེ་བསོད་ནམས་ཞུ་ད་དེ་བསོད་ནམས་དེ་ང་ཚོ་གོ་ཀྱང་མ་ཤེས་ཡ་འདྲ་དེ་གི་བསོད་ནམས་ཀྱི་ཚོད་བསགས་དགོས་རེད་བ་ཟེར། ཡིན་ན་ཡང་ཟེར། དེ་ལས་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་འཛེམ་པ་དང་འཆམ་པ་དང་གློད་པ་ཙམ་དེ་བཟོ་ཐུབ་ན་དེ་ལས་བསོད་ནམས་ཆེ་བ་ཡོད་རེད་གསུངས་ཡོད་རེད། ད་ལྟ་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་ང་ཚོ་འཛམ་བུ་གླིང་གི་ཏ་སི་རི་རྒྱལ་པོ་རི་རབ་ལ་ནི་མི་དེ་ས་ཆ་རི་རབ་ག་རེ་ཡིན་ན་དེ་ཚང་མ་དེ་རིན་པོ་ཆེ་ལ་ཕར་བརྒྱུད་ནས་ཆོས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་དུས་ནི་བསོད་ནམས་ཞེ་པོ་བསགས་པ་རེད་དེ། དེའི་བསོད་ནམས་དེ་གིས་སོ་སོ་ཀྱི་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཐུབ་ཡག་གི་རྒྱུ་དེ་ལ་མ་གཏོགས་ཐར་པ་ཐོབ་ཐུབ་ཡག་འགྲོ་ལ་རྒྱུ་ལ་འགྲོ་ཐུབ་ཡོད་མ་རེད་ཟེར། ད་དེའི་ས་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་བློས་པ་འཛིན་པ་ཅིག་དེ་གི་དོན་དེ་སོ་སོ་བསམ་བློ་གཏོང་ཐུབ་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་གི་ཐབས་ལམ་ཡོངས་སུ་རྫོགས་པ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ནང་ལ་ཡོད་རེད་ཟེར་བ་དེའི་ས་ནས་བཀའ་འགྱུར་རིན་པོ་ཆེ་དེ་དཔེ་མི་སྲིད་ཀྱི་སྲིད་ཞི་གི་གདུང་སེམས་ཡོངས་རྫོགས་ཀྱི་ཐུབ་པའི་བསྟན་པ་རིན་པོ་ཆེ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་རེད་ག་ཆོག་རེད། ང་ཚོ་དེའི་ས་ནས་བཀའ་འགྱུར་རིན་པོ་ཆེ་དེ་ཞེ་དྲག་རྩ་ཆེན་པོ་རེད། དེའི་ས་ནས་ད་རེས་ཀརྨ་བློ་བཟང་ལ་དངོས་གནས་ང་རང་དགེ་བའི་ངོ་ཡིན་ན་ཞེ་དྲག་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་དེ་ཡིན། ད་མང་པོ་ཞིག་ནི་ང་ཚོ་དུས་ཚོད་ཡང་འཕྲོ་བརླག་རེད། དེ་ཚང་མ་ཡིན་ན་ཧ་གོ་གི་ལུང་བསྟན་ཏོ། དགེ་བསྙེན་དང་དགེ་བསྙེན་མ་གང་དག་ཆོས་རྣམས་ལ་ཆོས་ཀྱི་མིག་ལྟོས།